ཡུ་ཁུ་རེན་གྱི་དམག་འཁྲུག་གང་མགྱོགས་མཚམས་འཇོག་ཡོང་ཐབས་ཐད་ནས་སྦའི་ཏན་དང་ཁྲོམ་གཉིས་ཆ་ནས་མོས་མཐུན་ཡོད་ཀྱང་། ཁྲོམ་གྱིས་ཨུ་རུ་སུ་དང་ཡུ་ཁུ་རེན་གྱི་འགོ་ཁྲིད་བར་ཞི་བའི་གྲོས་མོལ་ཡོང་རྒྱུའི་འཆར་གཞི་ཞིབ་ཕྲ་ཞིག་བཏོན་མེད་པ་རེད་ཅེས་སྲིད་དོན་དབྱེ་ཞིབ་པ་ཚོས་བརྗོད་འདུག། He advocated ཁྲོམ་གྱིས་དམག་འཁྲུག་མཚམས་འཇོག་ཡོང་ཆེད་ཨུ་རུ་སུ་དང་ཡུ་ཁུ་རེན་འགོ་ཁྲིད་བར་གྲོས་མོལ་བྱ་དགོས་པ་དང་། ཁོང་རང་ཉིད་ཀྱང་གྲོས་མོལ་དེའི་ནང་དུ་མཉམ་ཞུགས་བྱ་འདོད་ཡོད་པ་བརྗོད་ཡོད། ཡིན་ནའི་གྲོས་མོལ་ཇི་ལྟར་བྱེད་དགོས་མིན་ཐད་ལ་འཆར་གཞི་ཞིབ་ཕྲ་ཞིག་བཏོན་མྱོང་ཡོད་མ་རེད། དེ་བཞིན་དུ་ཨ་མི་རི་ཀའི་གྲོས་ཚོགས་སུ་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་ཕྱོགས་ཐད་ནས་རྩོད་གླེང་ཐེངས་མང་པོ་བྱུང་ཡོད་པ་དང་། ཁྲོམ་གྱིས་ཨ་མི་རི་ཀས་ཡུ་ཁུ་རེན་ལ་དངུལ་གཡར་དགོས་པ་ལས། ཁ་ཐུག་དངུལ་སྤྲད་པ་ཡིན་ན་ལེན་པོ་མེད་པ་བརྗོད་འདུག། ང་ཚོ་ཡིས་བུ་ལོན་གཡར་གཏོང་གི་རྣམ་པའི་ཐོག་ནས་རོགས་སྐྱོར་བྱ་རྒྱུ་ལ་བསམ་བློ་གཏང་དགོས་རེད། དེ་དངུལ་སྤྲད་པ་རྐྱང་རྐྱང་མ་རེད། ང་ཚོས་ད་ལྟ་བར་དུ་ཨ་སྒོར་ཐེར་འབུམ་མང་པོ་ཡི་རོགས་དངུལ་སྤྲད་ཚར་བ་རེད། ཁྲོམ་ཕྱོགས་གཏོགས་ཀྱི་སྤྱི་མཐུན་ཚོགས་པའི་ནང་ནས་ཀྱང་ཡུ་ཁུ་རེན་གྱི་གནད་དོན་སྐོར་ལ་ལངས་ཕྱོགས་ཐ་དད་ཆགས་ཡོད་ཅིང་། མི་ཁག་ཅིག་གིས་དམག་འཁྲུག་དེ་ནི་ཨ་མི་རི་ཀའི་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་ཆེན་པོ་ཞིག་ལ་ངོས་འཛིན་བྱེད་བཞིན་པ་དང་། ཡང་མི་ཁག་ཅིག་ལ་ཨ་མི་རི་ཀས་ཡུ་ཁུ་རེན་ལ་འགྲོ་སོང་གཏོང་རྒྱུ་མང་དྲགས་པའི་ཚོར་སྣང་སླེབས་ཡོད་པ་རེད། Russia, for many of members of the Republican foreign establishment, ཨ་རི་ཡི་སྤྱི་མཐུན་ཚོགས་པའི་ཕྱི་འབྲེལ་སྲིད་ཇུས་སྐོར་གྱི་གནད་ཡོད་མི་སྣ་ཚོས་ཨུ་རུ་སུ་དེ་ཉམས་རྒུད་འགྲོ་བཞིན་པའི་རྒྱལ་ཁབ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་སྟབས། ཁོ་ཚོའི་ངོས་ནས་ཨ་མི་རི་ཀའི་བདེ་འཇགས་ཐོན་ཁུངས་དང་མ་དངུལ་འཕྲོ་བརླག་མི་ཡོང་ཆེད་དུ་དམག་འཁྲུག་དེ་གང་མགྱོགས་ཐག་གཅོད་བྱ་དགོས་པའི་གནད་འགག་ཞིག་ལ་བརྩི་གི་ཡོད་རེད། Drain the security resources of the United States. སྲིད་འཛིན་ལས་ཐོག་སྦའི་ཏན་གྱིས་ནུབ་ཕྱོགས་རྒྱལ་ཁབ་ཚོས་ནུས་པ་མཉམ་སྤུངས་ཀྱིས་ཡུ་ཁུ་རེན་ལ་རོགས་སྐྱོར་གནང་དགོས་པ་དང་། ཨ་མི་རི་ཀས་ཡུ་ཁུ་རེན་ལ་ཨ་སྒོར་ཐེར་འབུམ་175་ལྷག་བརྒལ་བའི་རོགས་སྐྱོར་གནང་ཟིན་པ་དང་། དྲང་བདེན་མིན་པའི་བཙན་འཛུལ་བྱ་སྤྱོད་ལ་ཨ་མི་རི་ཀའི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་པའི་རྣམ་འགྱུར་བསྟན་འདུག། གལ་ཏེ་ཨ་མི་རི་ཀས་ཕྱིར་འཐེན་བྱས་པ་ཡིན་ན། ཡུ་ཁུ་རེན་ལ་ཉེན་ཁ་འཕྲད་རྒྱུ་ཡིན་པ་མ་ཟད། ཡོ་རོབ་གླིང་ཆེན་དེ་ཡང་ཉེན་ཁ་ནང་དུ་བརྫངས་རྒྱུ་རེད། དེ་བཞིན་རང་དབང་ལུང་པ་ལ་ཉེན་ཁ་འཕྲད་ཀྱི་རེད། བཙན་འཛུལ་པ་དང་སྒེར་གཅོད་པ་ཚོས་གཞན་ལ་གང་བྱུང་གནོད་འཚེ་བཏང་བའི་བྱ་སྤྱོད་ལ་སྤྱང་ལ་བཏང་གི་རེད། སྦའི་ཏན་གྱིས་ཡུ་ཁུ་རེན་གྱིས་ཨུ་རུ་སུ་ལ་ཕར་རྒོལ་ཁྲོད་དུ་ཨ་མི་རི་ཀའི་གོ་མཚོན་བཀོལ་སྤྱོད་བྱེད་མི་ཆོག་པའི་བཀའ་རྒྱ་འགའ་ཤས་ཕྱིར་འཐེན་བྱས་ཡོད་པ་དང་། གལ་སྲིད་ཁོང་ལ་ད་ལོའི་སྲིད་འཛིན་འོས་བསྡུའི་རྒྱལ་ཁ་ཐོབ་པ་ཡིན་ན། ཨུ་རུ་སུ་ལ་དཔལ་འབྱོར་ཉེས་ཆད་གཅོད་རྒྱུ་ཐད་ནས་སྔར་ལས་རང་དབང་ཆེ་བ་ཡོད་རྒྱུ་རེད་ཅེས་སྲིད་དོན་དབྱེ་ཞིབ་པ་ཚོས་བརྗོད་འདུག། Of the election. གལ་སྲིད་སྦའི་ཏན་སྲིད་འཛིན་ལས་དུས་གཉིས་པ་ལ་འདེམས་ཐོན་བྱུང་བ་ཡིན་ན། ཁོ་པ་ལས་དུས་གསུམ་པ་བསྡད་མི་སྲིད་པའི་རྐྱེན་གྱིས། ལས་དུས་གཉིས་པའི་སྐབས་ལ་སྲིད་ཇུས་འཛིན་ཕྱོགས་ཐད་ནས་ད་ལྟ་ལས་རང་དབང་ཆེ་བ་ཡོད་རྒྱུ་རེད། Election in 2028. གང་ལྟར་ད་ལོའི་སྲིད་འཛིན་འོས་མི་གཉིས་ཀྱི་བར་ཡུ་ཁུ་རེན་གྱི་གནད་དོན་ཐད་ལ་ལྟ་ཕྱོགས་ཐ་དད་ཆགས་ཡོད་པ་དེས། ཁོང་གཉིས་ནས་ཨུ་རུ་སུའི་ཐོག་ལ་འཛིན་པའི་རྣམ་འགྱུར་ཐ་དད་ཡིན་པ་མཚོན་ཡོད། ཁྲོམ་གྱིས་མོ་སི་ཁོ་དང་འབྲེལ་བ་བཟང་དུ་གཏང་རྒྱུའི་རེ་བ་བྱེད་དགོས་པ་དང་། ཡང་སྦའི་ཏན་གྱིས་མུ་མཐུད་ནས་ཨུ་རུ་སུ་དེ་བཞིན་རྒྱལ་སྤྱིའི་སྒང་ལ་གྲོགས་མེད་ཁེར་རྐྱང་ཆགས་བཅུག་རྒྱུའི་ལངས་ཕྱོགས་འཛིན་དགོས་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཐ་ཐི་ཨ་ན་ཝོ་རོ་ཤི་ཁོ་གིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།